ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་335་དེ་ཅིག་གསན་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་335་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་མདང་དགོང་དང་ག་ད་ལྟ་ཉི་མ་གཉིས་གསུམ་གྱི་ནང་ལ་ཨ་ནི་ད་ག་ད་ཏིག་དེ་རིང་གི་ད་གནས་ཚུལ་ཛ་དྲག་པོ་ལབ་དགོས་རེད། ཡང་ཏིག་ད་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན། ད་འདི་ད་ལྟ་ང་ཚོ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཡོད་རྒྱུ་དེ་རིང་རྒྱལ་ཁབ་དེ་ད་སུ་དན་ལབ་མཁན་དེ་རིང་རྒྱལ་ཁབ་ཅིག་ཡོད་པ། འོ་དེའི་རྒྱལ་ཁབ་དེ་གི་ནང་ལ་ཨ་ནི་ད་གང་ལྟར་དམག་མི་དང་གང་ལྟར་དམག་མི་གཉིས་བར་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་དེ་རིང་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་དེ་ད་དེའི་གི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཁ་སང་དོ་ངས་བརྙན་ཐུང་ཅིག་ད་བཟོས་ཟེར་ཡ་རེད་དེ། ཡིན་ནའང་ད་གང་ལྟར་ད་ལྟའི་ཆར་དེའི་གནས་ཚུལ་དེ་ཏིག་གང་ལྟར་ཛ་དྲག་རུ་འགྲོ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་དེའི་གི་གནས་ཚུལ་གྱི་ད་གང་ལྟར་ཁ་ཕྱོགས་འདྲ་བོ་དེ་ཏིག་གང་ལྟར་ཞེད་སྣང་ཚ་རུ་ཅིག་ད་ལྟའི་ཆར་འགྲོ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ངས་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཅིག་དང་ང་ད་ལྟ་སྒེར་ལ་འབྲེལ་བ་བཟོ་འདྲ་བྱས་རྗེས་ཨ་ནི་དེ་ད་ལྟ་སུ་དན་གྱི་དེ་རིང་གི་དཀའ་ངལ་འདི་སྐོར་ལ་ཅིག་བཤད་ཐུབ་ན་ཡག་པོ་ཡོང་ས་ལབ་མཁན་དེ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ། ད་ལྟ་ཕེ་ད་ལྟ་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གསར་བ་བཟོ་འདྲ་ཡིན་ནའང་རེད། ཡང་མིན་དེར་འགྱུར་བ་གལ་ཆེ་བོ་དེ་ར་ད་ད་ལྟའི་ཆར་དམིགས་བསལ་ཞིག་གལ་མཐོང་ཡ་མི་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་དེ་ག་ལ་གང་འཚམ་ཟ་ཚར་ཡིན་འདྲ་བོ་ཡིན་ནའང་རེད། ཡང་མིན་བརྒྱ་ཆ་དང་མ་སོང་བར་དེ་བརྒྱ་ཆ་80་90་དེ་ར་ཟ་ཚར་རོ་ལ་དེ་འདྲ་གི་ཁྱབ་བསྒྲགས་བཟོ་འདྲ་ཅིག་གང་ལྟར་ད་གང་ལྟར་དེ་རྟག་པར་འདྲ་བོ་ཅིག་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་ཀ་ལ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཕན་ཚུན་གཉིས་བར་ལ། ཤི་རྨས་ཞེ་པོ་ཡོང་བས་དང་ཡང་མིན་ག་གཏོར་སྐྱོན་ཞེ་པོ་ཐེབས་པའི་དེ་འདྲ་གི་གནས་ཚུལ་ད་ག་ད་ཉི་མ་རྟག་པར་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་གནས་ཚུལ་གལ་ཆེ་བོ་འདྲ་བོ་དཔེར་ན་ཆ་བཞག་ན་ཨ་ནི་ད་ས་ཁུལ་བག་མུ་དེ་ཚང་མ་ཕར་ར་ཤི་ཡའི་ངོས་ནས་ཟ་ཚར་ཡ་འདྲ་བོ་ཡིན་ནའང་རེད། ཡང་མིན་ད་ལྟ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དམག་མི་ལ་ཞེ་པོ་ཞིག་རྒྱལ་ཁ་ཐོབ་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་ད་ལྟའི་ཆ་ལ་དམིགས་བསལ་ཞིག་གལ་མཐོང་ཡ་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་ཐོག་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་གི་ད་ལྟ་ང་ཚོ་བརྙན་ཐུང་ནང་ལ་དམིགས་བསལ་ཞིག་གལ་བཤད་མེད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་དེ་ལྟར་ང་ཚོ་དམག་ས་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་མཉམ་དུ་ང་ད་ལྟ་ང་ཚོ་ག་ས་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ཏིས་ད་ལྟ་མདང་དགོང་དེ་རིང་གི་ནང་ལ་ད་ང་ཚོ་ག་ས་དེ་སྤྱི་ཟླ་4་པ་གི་ད་ལྟ་ཚེས་18་དང་19་དེ་ཚོ་ནང་ལ་ད་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན། ད་འདི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཆ་དེ་ད་ལྟ་དམག་ས་གི་ནང་ལ་ག་འདྲ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་ཁོ་གཉིས་ཀྱི་འགྲོ་ཡ་དེ་ཡང་ག་ད་ལྟ་ཉི་མ་གཅིག་གི་ནང་ལ་འཁེལ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་ལན་ད་ལྟ་ཁོ་གཉིས་དམག་ས་ནང་ལ་འགྲོ་དགོས་ཀྱི་ད་རྒྱུ་མཚན་ཡིན་ན་རེད། ཡང་མིན་དམག་ས་ནང་འགྲོ་དགོས་ཀྱི་ད་དེ་འདྲ་གི་དམིགས་ཡུལ་སོ་ར་ག་རེ་ག་རེ་ཡོད་རེད་ལབ་མཁན་དེ་ག་ལ་ང་ཚོ་དང་པོ་ཅིག་མགོ་ཅིག་ཚོས་ན་བསམ་འདུག་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལྟ་དམག་ས་ལ་ད་ཁོ་རྡོག་རྡོག་ག་པར་འགྲོ་ལབ་ན་ཨ་ནི་ད་དེ་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་གཉིས་ནང་འགྲོ་ཡོད་རེད་བ། ཨ་ནི་དེའི་ས་ཁུལ་གཉིས་དེ་ད་ལྟ་ལུ་ཧན་སི་དང་ད་ལྟ་ཁེར་སོན་ལབ་མཁན་རེད་བ། འོ་དེའི་ས་ཁུལ་གཉིས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་འགྲོ་ཡོད་རེད་བ། ཨ་ནི་འགྲོ་བ་ཙམ་མ་ཟད་ཨ་ནི་ཕ་གིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དཔོན་རིགས་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཏིས་གལ་ཆེ་བ་ད་ལྟ་ཕ་གིའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་དམག་དཔོན་གལ་ཆེ་བ་ཡོད་རེད་བ། འོ་ཁོ་ཚོ་མཉམ་དུ་ཐུག་བྱས་ནས་དེ་འདྲ་གི་གྲོས་མོལ་བཟོ་འདྲ་བྱས་ཡིན་ནའང་རེད། ཡང་མིན་དེ་འདྲའི་གང་ལྟར་ད་བགྲོ་གླེང་སོགས་ཤུགས་ཆེ་བོ་བྱས་ཅིག་ཆགས་ཤག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་པུ་ཏིན་གྱིས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ད་ལན་འདི་ལ་ཡོང་དགོས་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ཨ་ནི་ད་ཁྱེད་ཚོ་འདི་ལ་བསྡད་མཁན་གྱི་ད་དཔོན་རིགས་དེ་ཚོ་ཡིན་ནའང་རེད། ཡང་མིན་ན་དམག་དཔོན་དེ་ཚོ་གི་བསམ་ཚུལ་ག་རེ་ཡོད་རེད་རེད་བ། ཡང་མིན་ན་ཁྱེད་ཚོ་གི་འཆར་གཞི་ག་རེ་ཡོད་རེད་བ། འོ་དེ་ཚོ་ཚང་མ་ཉན་གྱི་ཆེད་དུ་ཨ་ནི་ང་འདི་ལ་སླེབས་ཡོད་དོ། དེ་འདྲའི་གང་ལྟར་ད། སྐད་ཆ་བཟོ་འདྲ་ཞིག་ག་ད་པུ་ཏིན་གྱིས་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མེད་ན་ཡང་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཁུལ་ཚོ་ནང་ཡང་དེ་འདྲ་གི་འཚམས་གཟིགས་འདྲ་བོ་ཅིག་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཕ་གི་ནང་ལ་གང་ལྟར་འཚམས་གཟིགས་འགྲོ་བྱས་ད་ལྟ་དཔོན་རིགས་ཡིན་ན་རེད། ཡང་མིན་ན་དམག་དཔོན་དེ་ཐུག་པ་ཙམ་མ་ཡིན་པ་ཨ་ནི་ཕ་གིའི་ས་ཆ་དེ་ཚོ་ནང་ཏིས་གང་ལྟར་ཉམས་ཞིབ་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་ཕ་གིའི་ས་ཆ་དེ་ཚོ་ནང་ལ་ཏིས་གང་ལྟར་ང་ཚོ་ཁ་ལོ་བརྟག་དཔྱད་འདྲ་བོ་ཞིག་ག་ལ་གང་འཚམ་བྱས་འདུག་དེ་འདྲའི་གང་ལྟར་ད་སྐད་ཆ་འདྲ་བོ་ཞིག་ད་ལྟའི་ཆར་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་གང་ལྟར་ད་ལན་ད་ལྟ་པུ་ཏིན་དེ་ཕར་ད་ལྟ་ཡུཀ་རེན་ལ་དེ་རིང་ག་རེ་ཟེར་དེ་ཡུཀ་རེན་གྱི་ས་ཁུལ་དེ་ནང་འགྲོ་ཡས་དེ་ཨ་ནི་ཡང་ད་ལྟ་རང་གི་དུས་ཚོད་ལ་དེ་ཏིས་གལ་ཆེ་བོ་ཆགས་ཀྱི་ལབ་རེད་བ། ད་དེ་གནས་ཚུལ་ཤེས་པ་དེ་འགྲེལ་བཤད་ག་རེ་རྒྱག་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་རེད། ཡང་མིན་ཚུར་ཡུཀ་རེན་ལ་བཙན་འཛུལ་ཤུགས་ཆེ་བོ་བྱས་རྗེས་ཨ་ནི་ཡུཀ་རེན་གྱི་ས་ཆ་ཞེ་པོ་དེ་ལ་ཟ་ཡས་ཀྱི་དེ་འདྲ་གི་གང་ལྟར་འཆར་གཞི་བཟོ་འདྲ་གང་ཡང་ཡོད་མ་རེད་ད་ལྟ་གི་དུས་ཚོད་དེ་ལ། རེད་བ། ད་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ར་ཤི་ཡ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་ལབ་ན་ཨ་ནི་ད་ལྟ་བར་དུ་ཟ་ཚར་རྒྱུ་གི་དེ་འདྲ་གི་ད་ཡུཀ་རེན་གྱི་ས་ཁུལ་ཁ་ཤས་ཤིག་ཡོད་རེད་བ། ད་ང་ཚོ་ས་ཁུལ་ཁ་ཤས་ལ་ས་ཁུལ་ད་བར་དེ་བརྒྱ་ཆ་ད་མ་སོང་བརྒྱ་ཆ་བར་དེ་20་ཙམ་ཟ་ཚར་ཡོད་རེད་བ། རེད་བ། འོ་དེའི་ས་ཁུལ་དེ་ཚོ་ཕར་བགོ་ནས་ཡུཀ་རེན་ལ་མ་ཤོར་ཡའི་ཆེད་དུ་ཨ་ནི་ད་གང་ལྟར་པུ་ཏིན་དེ་ལ་ཡོང་རྗེས་གང་ལྟར་དེ་འདྲ་གི་ཐབས་ཇུས་བཟོ་འདྲ་བཏིང་ཡས་ཡིན་ན་རེད། ཡང་མིན་ན་དེ་ག་འདྲ་སྲུང་སྐྱོབ་བྱེད་དགོས་འདུག་ལབ་མཁན་དེ་ཆེད་དུ་ཨ་ནི་པུ་ཏིན་དེ་ལ་སླེབས་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན། ཨ་ནི་ད་ད་ལན་དེ་ལ་པུ་ཏིན་སླེབས་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ཕེབས་དེ་ད་ཡུཀ་རེན་ད་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་ཡི་དེ་རེད། ཡུཀ་རེན་གྱི་ས་ཁུལ་དང་ཡང་ད་ལྟ་ཡུཀ་རེན་གྱི་དམག་མི་གི་ད་ག་ད་ག་ལ་ང་ཚོ་ཡི་ད་ཟིན་བསྡད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཚོ་ཡོད་རེད་བ། འོ་དེ་ཚོ་གི་དཀྱིལ་མ་ལ་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཐིག་བཟོ་འདྲ་དཔེ་གལ་ཆེ་བོ་ཞིག་འཐེན་གྱི་འདུག་ལབ་ད། རེད་བ། ཨ་ནི་དམིགས་སུ་བཀར་ཏེ་དེ་ཐིག་དེ་མིང་ལ་ག་ད་ཕལ་ཆེར་པུ་ཏིན་ལའིན་འདྲ་ལབ་ཡི་འདུག་ད་ག་ད་པུ་ཏིན་གྱི་ཐིག་འདྲ་རེད་བ། འོ་དེ་འདྲ་གི་ཐིག་གལ་ཆེ་བོ་ཞིག་ད་ད་ལྟའི་ཆ་ལ་འཐེན་ཐབས་ཤེས་བྱེད་འདུག་ལབ་རེད་བ། དཔེར་ན་ཐིག་དེ་ཁོང་ཚོ་ག་འདྲ་འཐེན་གྱི་ལབ་ན་ཨ་ནི་ད་དེ་ད་ང་ཚོ་ལུ་ཧན་སི་བྱས་ཌོ་ནེ་སི་བྱས་རེད་བ། ཨ་ནི་ད་ད་ཁེར་སོང་ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ཚོ་ནང་ལ་ད་ཁོང་ཚོ་ཐིག་དེ་འཐེན་ཐབས་ཤེས་བྱེད་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་ཏེ་དེ་ཐིག་འཐེན་དེ་ཡང་ད་ག་ད་ཁོང་ཚོ་གི་གཞི་བཞག་ས་རོ་དེ་ག་འདྲ་རེད་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་ངས་བརྙན་ཐུང་ཅིག་ནང་སྐད་ཆ་བཤད་ཡིན་པ། སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ནང་ལ་ཆ་བཞག་པ་ན་ཨ་ནི་དེ་རེད་དེ་ནི་པུ་རོ་རྒྱུག་ཆུ་ལབ་མཁན་དེ་རིགས་ཀྱི་ཆུ་རིང་པོ་ཞེ་པོ་ཞིག་ལ་ད་ང་ཚོ་དེ་ནི་པུ་རོ་རི་ཝར་ལབ་མཁན་དེ་རིགས་ཀྱི་ཆུ་གི་ག་ཚོད་རྒྱུག་ཆུ་གལ་ཆེ་འདུག་བ། འོ་དེ་རྒྱུག་ཆུ་དེ་ལ་གཞི་བཞག་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཁ་སང་ཉི་མ་ག་ཚོད་ཡུཀ་རེན་དེ་རྦད་དེ་ད་ང་ཚོ་ཕ་ག་ལོ་ག་ལོ་ད། དབྱིན་ཇི་སྐད་དུ་ཌི་ཝའིཌ་བཏང་ཐབས་ཤེས་བྱེད་ལོ། ཕ་ཁ་བྲལ་བཏང་ཐབས་ཤེས་བྱེད་འདུག་ལོ། ད་ད་དེ་ནི་པུ་རོ་རྒྱུག་ཆུ་གི་གང་ལྟར་བྱང་ཕྱོགས་དེ་ག་ལ་ཤར་ཕྱོགས་དེ་ཚང་མ་ར་ཤི་ཡས་ཟ་ཡ་རེད་བ། ཨ་ནི་བྱང་ཕྱོགས་དེ་ད་གང་ལྟར་ཡུཀ་རེན་འོག་ལ་གང་ལྟར་ད་དེ་ཡང་ན་ཡུཀ་རེན་ལ་ཕར་སྤྲད་དེ་འདྲ་གི་གང་ལྟར་ཐབས་ཇུས་འདྲ་དེ་ཁ་ཚང་མ་བཏིང་གི་འདུག་ཟེར་མཁན་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲ་གི་ཐིག་ཞིག་འཐེན་གི་འདུག་ལོ། རེད་བ། ཨ་ནི་ད་ཐིག་འཐེན་གི་འདུག་ལབ་ཡི་སྐབས་སུ་ཡང་དེ་ལབ་ཀྱི་མ་རེད། ད་ཐིག་གཅིག་པོ་འཐེན་དེ་ར་སྐད་ཆ་གལ་ཆེ་ཡིན་མ་རེད། ད་དེ་གི་ཤུགས་ལ་ཨ་ནི་དེ་གི་གང་ལྟར་ད་ཐིག་འཐེན་ས་གི་ས་ཆ་ཚོ་ནང་ལ་ད་རྦད་དེ་སྲུང་སྐྱོབ་ཞེ་པོ་ཅིག་བྱས། དེའི་ནང་ལ་གང་ལྟར་ད་དམག་མི་བཀྲམ་ཡ་ཡིན་ན་རེད། ཡང་མ་དེ་གི་ནང་ལ་ད་གང་ལྟར་ཕྱོགས་གང་ཅིའི་ཐད་ནས་ཞེ་པོ་ཞིག་གང་ལྟར་ཕའི་ནང་ལ་ཁོ་ཚོ་གི་ཅིག་བཀག་ཡ་ཐབས་ཤེས་བྱེད་འདུག་ལབ་རེད་བ། ད་དཔེར་ན་འདི་གི་དེ་འདྲ་གི་ཐིག་འཐེན་བྱས་གང་ལྟར་ཕའི་ནང་ལ་གྲ་སྒྲིག་ཞེ་པོ་བྱས་ཡ་དང་ད་ད་ལན་དང་པོ་དེར་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ཡང་ད་ལྟ་སྔོན་མ་དམག་ཆེན་དང་པོ་དང་གཉིས་པ་དེ་སྐབས་སུ་ད་ག་རང་བྱས་རོགས། ག་འདྲ་བྱས་ལབ་ན་དཔེར་ན་ད་ལྟ་འཇར་མ་ནི་དང་ད་ལྟ་ཧྥ་རན་སི་འདྲ་བོ་དེ་ཚོ་ཅིག་དམག་རྒྱག་སྐབས་སུ་ཨ་ནི་ས་ཆ་ག་ལ་གང་འཚམ་ཅིག་ཐོབ་ཚར་བ་ཡིན་ན་ཨ་ནི་དེ་ཕར་མ་ཤོར་བའི་ཆེད་དུ་ཨ་ནི་ཁོང་ཚོ་དེའི་ནང་ལ་དཔེར་ན་ད་ང་ཚོ་གཉིད་བཟོ་འདྲ་རྒྱག་ག་ཡིན་ན་རེད། ཡང་མ་དེ་ནང་བམ་བཟོ་འདྲ་སྦ་ཡ་གི་དེ་འདྲའི་གང་ལྟར་ཐབས་ཤེས་མང་པོ་ཅིག་སྔོན་མ་བྱས་རེད་བ། འོ་དེ་འདྲ་བོ་ད་ལྟའི་ཆ་ལ་གཅིག་པ་གཅིག་རྐྱང་ད་བྱེད་ཀྱི་འདུག་ལབ་ར་ཤི་ཡའི་ངོས་ནས། རེད་བ། ད་འདི་བྱེད་དགོས་ཀྱི་གནད་འགག་དེ་ག་པར་ཐུག་ལབ་ན། ད་འདི་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མ་མི་མང་པོ་ཞིག་གིས་ཚོད་དཔག་ག་རེ་རྒྱག་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཡོང་བཞིན་པའི་ད་དཔྱིད་ཀ་ནང་ད་དཔྱིད་ཀ་ད་རྫོགས་འགྲོ་བྱས་རེད་བ། ག་ད་དཔྱིད་ཀ་དང་དབྱར་ཁ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་མགོ་ནས་ཕར་ར་ཤི་ཡར་ཤུགས་ཆེ་བོ་ཞིག་འཛིང་གི་ལབ་ཡོད་རེད་བ། ཨ་ནི་དམིགས་བསལ་དེ་དེ་འཛིང་ཡས་དེ་གི་ཁྲོད་ནས་ཨ་ནི་ད་ད་ལྟ་བར་དུ་ཕར་ཤོར་རྒྱུ་ས་ཆ་མང་པོ་ཞེ་པོ་ཅིག་ག་ད་ཚུར་ཡུཀ་རེན་གྱིས་ལེན་གྱི་རེད། རེད་བ། ཨ་ནི་དེ་ལེན་ད་ད་ག་ལ་དེ་ད་ལན་གྱི་དམག་ནང་ཤོར་རྒྱུ་ས་ཆ་ཙམ་མ་ཡིན་པ། ཨ་ནི་སྔོན་མ་ད་ལྟ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་འདྲ་གི་ཁྲི་མི་ཡ་དང་ད་ཡུཀ་རེན་གྱིས་ལེན་གྱི་དེ་འདྲ་གི་འཆར་གཞི་ཡོད་ལབ་མཁན་དེ་འདྲ་གི་བསམ་ཚུལ་མང་པོ་སླེབས་ཡོད་རེད་བ། རེད་བ། འོ་དེའི་བསམ་ཚུལ་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་གཞུང་ཡིན་ན་རེད། ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཞེད་ཀྱི་རེད། ག་རེ་ཞེད་ལབ་ན། ཨ་ནི་ཡང་ཧོབ་དེ་ག་ལ་ཞེད་སྣང་ཚ་བོ་ཅིག་བཙེང་བྱས་ཨ་ནི་ད་ད་ལྟ་བར་དུ་དཀའ་ལས་བརྒྱབ་རྒྱུ་ས་ཆ་དེ་ཡང་ཕར་རུ་ཀི་ནང་ཤོར་ཡ་ཉེན་ཁ་ཡོད་ལབ་རེད་བ། འོ་དེ་མ་ཤོར་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕའི་ནང་ལ་ཞེ་པོ་གྲ་སྒྲིག་བྱེད་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཐིག་འཐེན་དེའི་ནང་ལ་གཅིག་ད་ལྟ་ང་ཚོ་ཁྲི་མི་ཡ་ཚིག་དེ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁྲི་མི་ཡའི་ནང་ལ་ཐིག་དེ་མ་འཐེན་གྱི་སྔོན་ལ་ཁ་སང་སྔོན་མ་ནས་ད་ལྟ་ར་ཤི་ཡ་གིས་ག་ཚོད་གྲ་སྒྲིག་བྱས་སོང་། ད་ལྟ་ཁྲི་མི་ཡའི་ནང་ལ་རྦད་དེ་ད་ཕའི་དམག་མི་བཀྲམ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་ནས་ཕའི་ནང་མཚོན་ཆ་བཞག་ཡ། ཨ་ནི་མཚོན་ཆ་བཞག་ཡ་ཙམ་མ་ཡིན་པ། ཨ་ནི་དེའི་ནང་ལ་ང་ཚོ་ལྕགས་དྲ་བཟོ་འདྲ་ཞེ་པོ་ཞིག་ག་ད་མཐའ་བསྐོར་ཡ་དེ་འདྲ་གི་ཐབས་ཤེས་ཞེ་པོ་ཁ་སང་སྔོན་མ་ར་ཤི་ཡ་དམག་མི་བྱས་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་ཡང་ཧོབ་དེ་གློ་བུར་ཅིག་བརྒྱབ་བྱས་ཡང་དཀའ་ངལ་ཅིག་འཕྲད་ཡོང་བསམ་བྱས་ད་ད་ལྟའི་ཆར་དེ་འདྲ་གི་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་དཀའ་ངལ་འཕྲད་ཀྱི་མ་རེད་ནའང་ལབ་གལ་ཐུབ་ཡ་ཡོད་མ་རེད། དེ་ག་འདྲ་ལབ་ན་དེ་ཁ་སང་དེ་ད་དགུན་ཁ་མ་སླེབས་ཚེ་སྐབས་སུ་ཡུཀ་རེན་གྱིས་ག་འདྲའི་ཞེད་སྣང་དང་འཛིང་རེད། ཕར་འཛིང་རྗེས་ཨ་ནི་ད་ལྟ་དཔེར་ན་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་དེ་ད་ང་ཚོ་ག་རེ་ཟེར་དེ་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཁ་ཤས་ཡོད་པ། ད་ཧར་ཀིབ་འགྲམ་ཚོ་ལ་ད་དེ་ ཨེ་ཟུམ་གཅིག་རེད། ཨ་ནི་ལེ་མན་ལབ་མཁན་དེ་རིགས་ཀྱི་ས་ཁུལ་གལ་ཆེ་མང་པོ་ཞེ་པོ་ཅིག་ཚུར་ལེན་རེད་བ། ལེན་པ་ཙམ་མ་ཟད་ར་ཤི་ཡ་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་བྱུང་རེད་བ། འོ་དེ་འདྲ་བོ་ཅིག་ད་ཡང་འགོ་ནས་ཡོང་ཡས་ཀྱི་ཉེན་ཁ་དེ་ད་ལྟའི་ཆ་ལ་གསལ་པོ་གསལ་རྐྱང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲས་ཀྱི་ཐབས་ཇུས་ཤིག་བཏིང་གི་འདུག་ལབ་མཁན་དེ་འདྲས་ཀྱི་ད་གང་ལྟར་ཕའི་གནས་ཚུལ་འདྲ་ཡོང་བསྡད་འདུག་བ། ཨ་ནི་ད་ད་ལྟ་ང་ཚོ་དྲི་བ་གལ་ཆེ་ཤོས་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ནས་ཕར་ཤུགས་ཆེ་བོ་དེ་བཙིང་རྗེས་ཨ་ནི་ད་ལྟ་ར་ཤི་ཡས་ཐིག་འཐེན་རྒྱུ་དེ་ད་བརྒལ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་དེ་དཔེ་དྲི་བ་ཆེ་བོ་ཆགས་བསྡད་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་དཔེ་དེ་འཆར་གཞི་ཡག་ཤོས། གྲ་སྒྲིག་ཡག་ཤོས། ཨ་ནི་གང་ལྟར་ཕའི་ནང་ལ་ད་དཔེ་དེ་ཡིན་ན་མིན་ན་ཚང་མ་ཁོང་ཚོ་གིས་ད་གང་ལྟར་བཟོ་གི་རེད་བ། འོ་དེ་ནི་ཕར་ད་ད་ལན་ཡུཀ་རེན་གྱིས་བརྒལ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ནི་ད་དྲི་བ་ཆེ་བོ་ཆགས་བསྡད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞེ་པོ་ཅིག་ད་གང་ལྟར་ཁོང་ཚོ་གི་རེ་བ་ག་རེ་ལབ་ན། ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་ནས་འཆར་གཞི་ཞེ་པོ་བཏིང་གྲ་སྒྲིག་ཞེ་པོ་བྱས་ཏེ་ཕར་གང་ལྟར་ཤུགས་ཆེ་བོ་ཅིག་འཛིང་ཡས་འདུག་བ། འོ་དེ་གི་འཛིང་ཡས་དེ་གི་ནང་ལ་ཨ་ནི་ས་ཆ་ག་ལ་གང་འཚམ་ཅིག་ཟ་མ་ཐུབ་ཡ་ན། ཨ་ནི་དེ་གི་རྗེས་ལ་ད་འགོ་ནས་ཟ་ཐུབ་ཡ་ན་ཏིག་ཁག་པོ་རེད་ལབ་ད་རེད་བ། འོ་དེ་ཚོ་གི་ད་གང་ལྟར་ད་ལན་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་འཛིང་ཡས་དེ་ལ་རེ་བ་དེ་འདྲ་རྒྱག་གི་ཡོད་ད། དེ་འདྲའི་གང་ལྟར་ཚོད་དཔག་བྱེད་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་རེ་བ་དང་ཚོད་དཔག་བྱས་པ་ལ་གཞིགས་པའི་ཨ་ནི་ཕར་འཛིང་ཐུབ་པ་ཞིག་དགོས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དྲི་བ་ཆེ་ཤོས་དེ་ཨ་ནི་ད་དེ་གི་ཐིག་དེ་ཕར་བརྒལ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་ད་གང་ལྟར་གནད་འགག་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཐིག་འཐེན་སྟངས་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལྟ་བར་གྱི་ཐོབ་རྒྱུ་གི་ས་ཆ་དེ་སྲུང་སྐྱོབ་བྱེད་སྟངས་ཅིག་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཡང་ཏིག་ད་ཡང་ཕའི་ནང་ཏིག་འགྱུར་བ་གལ་ཆེ་བོ་ཅིག་སླེབས་ཀྱི་འདུག་ལ། ད་དེ་ཡང་གནས་ཚུལ་དབྱེ་ཞིབ་པ་དེ་ཤེས་ཡ་རེད་བ། ད་དེ་འགྱུར་བ་གལ་ཆེ་བོ་དེ་ག་འདྲ་སླེབས་ཀྱི་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དམིགས་ཡུལ་དེ་ད་ག་དེ་ཡུཀ་རེན་གྱི་ས་ཆ་ཞེ་པོ་ཟ་ཡ་དེ་ལ་ཕལ་ཆེར་ཡིན་ས་མ་རེད་ལབ་དང་རེད་བ། ཨ་ནི་དེ་ཞེ་པོ་ཟ་ཐུབ་པའི་དེ་འདྲའི་རེ་བ་དང་དེ་འདྲའི་གི་ད་དཔེ་གང་ལྟར་རེད། ད་ང་ཚོ་ཅིག་ཡ་མ་རེད་བ། ད་དེ་འདྲའི་གི་གནས་སྟངས་སོགས་ཅིག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ལྟ་པུ་ཏིན་གྱི་དམིགས་ཡུལ་དེ་ག་རེ་རེད་ཤག་ལབ་ན། ད་ད་ལྟ་བར་དུ་ཟ་ཚར་རྒྱུ་གི་ས་ཆ་དེ་ད་ཡག་པོ་ཞིག་ཉར་རེད། དེ་ཕར་ཡུཀ་རེན་ལ་མ་ཤོར་བའི་བྱེད་ཡས་རེད་བ། ཨ་ནི་དེ་གང་ལྟར་ཧྲ་ཏག་ཏག་ཅིག་གང་ལྟར་ཕར་སྲུང་སྐྱོབ་བྱས་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་དེ་གི་ས་ཆ་དེ་འདྲའི་གང་ལྟར་གནས་སྟངས་ཅིག་འཕྲད་ནས་ཨ་ནི་གྲོས་མོལ་བཟོ་འདྲ་བྱེད་ཡས་ཀྱི་འདོད་པ་བཟོ་འདྲ་ཡ་རེད་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་པུ་ཏིན་དེ་ཡང་ད་ལྟ་ཁེར་སོན་དང་ལུ་ཧན་སི་ནང་འགྲོ་ཡ་དེ་ཡང་ད་ས་ཆ་ག་ཚོད་ག་ཟ་ཚར་འདུག་ཨ་ནི་ཟ་རྒྱུ་དེ་ཚོ་ནང་ག་འདྲ་སྲུང་སྐྱོབ་བྱེད་དགོས་འདུག་ཨ་ནི་དེ་ཚོ་ཡང་འགོ་ནས་ཡར་རྒྱས་ག་འདྲ་བཏང་དགོས་འདུག་ལབ་མཁན་དེ་ཆེད་དུ་གང་ལྟར་ལྟ་ག་འགྲོ་རྒྱུ་དང་ཆགས་ཀྱི་ལ་ད་ལྟའི་ཆ་ལ་རག་གི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་གི་དེ་འདྲའི་གི་བསམ་ཚུལ་བཟོ་འདྲ་དེ་ཡང་ད་ད་ལྟ་གནས་ཚུལ་དབྱེ་ཞིབ་པ་དུ་མ་ལབ་ཁི་ངེས་ལ། ཨ་ནི་ཁ་སང་དུ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་ལབ་ཚར་སོང་། ཝེག་ནེར་འགོ་ཁྲིད་དེ་ག་རེ་ལབ་སོང་ན། ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་དམག་མཚམས་བཞག་ག་ཡི་དུས་ཚོད་སླེབས་ཤག་ད་དམག་མཚམས་བཞག་ག་ཡི་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་པའི་གནས་སྟངས་ཅིག་འདུག་ཟེར་བ། ཨ་ནི་དེ་ཡང་ག་འདྲ་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ད་ལན་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་གི་དམིགས་ཡུལ་དང་ཨ་ནི་འཆར་གཞི་ད་ད་ལྟ་གི་དུས་ཚོད་ག་ལ་གང་འཚམ་གྲུབ་ཚར་སོང་ཟེར་བས། ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཟ་ཚར་ཡིན། ཨ་ནི་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་བསད་ཚར་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ད་དམག་མཚམས་བཞག་ན་ང་ཚོ་ར་ཤི་ཡ་ལ་གྱོང་ཞིག་གང་ཡང་མི་འདུག་ཟེར་དེ་འདྲ་གི་བསམ་ཚུལ་ཁོ་བཤད་སོང་ང་། ཨ་ནི་དེ་བཤད་ཡོད་ས་མ་ཁོས་ད་རུང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁོ་ཡིས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཡི་གེ་སོགས་ལ་བཏང་ངེས་ག་རེ་བཏང་ལབ་ན། ད་གང་ལྟར་ཁྱེད་པུ་ཏིན་ཁྱེད་རང་གིས་དེ་འདྲ་གི་འཆར་གཞི་བཏིང་རྒྱུ་དེ་ད་ལེགས་འགྲུབ་ག་ལ་གང་འཚམ་བྱུང་འདུག་ཟེར་བ། འོ་དེ་འདྲ་སོང་ཙང་ད་དམག་མཚམས་བཞག་ན་ཡག་གི་རེད་ལབ་མཁན་དེ་འདྲ་གི་གང་ལྟར་ད་ཡི་གེ་སོགས་ལ་བཏང་ངེས་ཁོས་སྐད་ཆ་དེ་ཁ་སང་དེང་སང་ཉེ་ཆར་བཤད་སོང་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲའི་གང་ལྟར་ད་དམིགས་ཡུལ་སོགས་ལ་ཟིན་གྱི་ཡ་རེད་གང་ལྟར་དེ་འདྲའི་གི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དུ་ད་ལྟ་པུ་ཏིན་གྱིས་ད་ལྟ་ཡུཀ་རེན་ནང་ལ་ཡོང་བ་དང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་ནང་གནས་ཚུལ་གསར་བ་འགྱུར་བ་གལ་ཆེ་ག་རེ་ཡོང་མིན་དེ་འདྲ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡིན་ད་ལྟ་པུ་ཏིན་ད་ལྟ་ཚུར་ད་ག་རེ་ཟེར་ད་ལྟ་དེ་ཁོ་ད་ལན་ད་ལྟ་ར་ཤི་ཡ་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ནང་སླེབས་རྗེས་ད་དེ་འདྲའི་ར་ཤི་ཡའི་དམག་དཔོན་དང་སྤེལ་རེས་ཐུབ་པ་ཙམ་མ་ཟད་ཨ་ནི་དེ་ཉིན་ད་ག་རང་ལ་ཡང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ད་དམག་ས་ནང་འགྲོ་ཡོད། ཨ་ནི་དམག་ས་ནང་འགྲོ་བ་ཙམ་མ་ཟད་ཏིག་སི་པེ་དེ་དམག་ས་ཞེད་སྣང་ས་དེ་ནང་འགྲོ་ཡོད་རེད་བ། ད་དེ་ཡང་ཞེད་སྣང་ས་དེ་ག་པར་འགྲོ་ལབ་ན་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་བག་མུར་ཆགས་རེད་བ། ཨ་ནི་བག་མུར་གྱི་འགྲམ་ད་ག་རང་ཡང་ད་ལྟ་ས་ཆ་དེ་ཡོད་རེད། ང་ཚོ་ག་རེ་ཟེར་དེ་ཨེ་ཝི་ཏི་ཀ་ལབ་མཁན་དེ་རིགས་ཀྱི་ས་ཆ་འདུག་བ། ད་ལྟ་ང་ཚོ་ཡུཀ་རེན་གྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་ས་ཁུལ་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་བག་མུར་ལ་གཏོར་སྐྱོན་བཏང་བའི་ནང་ད་གི་གཅིག་པ་གཅིག་རྐྱང་དེ་ལ་གཏོར་གྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ས་ཁུལ་ནང་ལ་ཨ་ནི་ཛེ་ལན་སི་ཀི་འགྲོ་ཡོད་རེད་བ། ཨ་ནི་ཛེ་ལན་སི་ཀི་འགྲོ་བ་ཙམ་མ་ཟད་ཨ་ནི་ཕ་གི་ནང་ལ་གང་ལྟར་ད་དམག་མི་དེ་ཚོ་ཐུག་ཡས་ཨ་ནི་དམག་དཔོན་དེ་ཚོ་ཐུག་ཡས་རེད་བ། ཨ་ནི་ཐུག་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ལ་དེ་འདྲ་གི་ད་དཔེ་དེ་བསྟོད་ར་ཞེ་པོ་བཏང་ཡས་ཨ་ནི་ཁོང་ཚོ་ལ་གང་ལྟར་ད་ང་ཚོ་ག་ལ་ད་དཔེ་དེ་གཟེངས་རྟགས་སོགས་སྤྲད་ཡས་ད་གང་ལྟར་དེ་འདྲ་གི་ཤུགས་ཆེ་བོ་བྱས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་དཔེ་དེ་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཛེ་ལན་སི་ཀི་དཔེ་དེ་སྤོབས་པ་སྐྱེ་གི་ད་རེད་ཤག་ག་རེ་བྱེད་ཀྱི་ལབ་ན་ཨ་ནི་གང་ལྟར་ད་ཡུཀ་རེན་ལབ་མཁན་དེ་ལ་དེ་འདྲ་གི་ད་ག་ལ་མི་རིགས་མཁྲེགས་པོ་ལབ་རེད་ཡང་དེ་འདྲ་གི་ད་གང་ལྟར་དམག་མི་མཁྲེགས་པོ་ཡོད་དེ་དངོས་གནས་ད་དཀའ་གལ་འདྲ་བོ་རེད་ཤག་དེ་འདྲའི་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ཛེ་ལན་སི་ཀི་བཤད་ཆགས་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆར་གྱི་ངོས་ནས་ད་གང་ལྟར་རྣམ་འགྱུར་འདྲ་བོ་འདྲ་བོ་བསྟན་གྱི་ཡོད་ད། ད་དེ་ཡང་པུ་ཏིན་གྱི་ངོས་ནས་གང་ལྟར་ད་དཔེ་དེ་ཁོ་དཔེ་དེ་ད་མོ་སི་ཀོ་ནང་བསྡད་ཙམ་མ་ཡིན་པ་ཨ་ནི་དམག་ས་ནང་ལ་ཡོང་བྱས་གདུང་སེམས་མཉམ་སྐྱེད་བཟོ་འདྲ་བྱས་དང་ཨ་ནི་ཕ་གི་ནང་ལ་དཀའ་ངལ་ག་རེ་ཡོད་དང་དཔེ་དེ་ད་ ཁོ་རང་སྒེར་གྱི་མཐོང་བའི་ཆེད་དུ་གླེང་འདུག་དེ་འདྲ་ཞིག་བསྟན་གྱི་རེད་བ། ཨ་ནི་གཅིག་པ་ཅན་ཛེ་ལན་སི་ཀི་ཡང་ད་ཁོ་ཡང་དེ་འདྲ་བོ་བྱེད་དེ་གང་ལྟར་ད་དམག་ས་ན་འགྲོ་རེད་བ། ད་སྤྱིར་བཏང་ད་ཛེ་ལན་སི་ཀི་འགྲོ་ད་དམག་ས་ན་ག་ལ་གང་འཚམ་གང་འཚམ་ད་མང་པོ་ད་ཅིག་འགྲོ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ཨ་ནི་ཕྱོགས་གཉིས་ཀྱི་ད་གང་ལྟར་དམག་ས་གི་ནང་ལ་ལྟ་སྟངས་རེད་བ། དེ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་ན་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་དེ་ད་ལྟ་དམག་ས་གི་ནང་ལ་འགྲོ་བའི་གི་ད་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུག་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་ག་རེ་ཟེར་ད་དེ་སྤྱི་ཟླ་4་པ་ཡི་ཕལ་ཆེར་ཚེས་18་19་དེ་ནང་ཡིན་ས་རེད་བ། འོ་དེ་ཚོ་ནང་ལ་ཨ་ནི་ད་ཡུཀ་རེན་ལ་ད་ལྟ་ད་ང་ཚོ་དེ་འདྲའི་གི་མཚོན་ཆ་དཔེ་གལ་ཆེ་བོ་ཞིག་ད་ཕི་ནང་འབྱོར་ཤག་རེད་བ། ཨ་ནི་དམིགས་སུ་བཀར་འདི་གི་མཚོན་ཆ་དེ་ཡང་ད་ང་ཚོ་འདི་རེད། ད་ལྟ་ང་ཚོ་གནམ་གྲུ་བརྒྱུད་ནས་མར་ད་མཚོན་ཆ་གཞུ་མཁན་ཡིན་ན་རེད། ཡང་གནམ་གྲུ་བརྒྱུད་བྱས་དེ་འདྲའི་གི་ད་ང་ཚོ་མེ་ཤུགས་འཕུར་མདའ་ཚོར་གཞུ་ཡ་རེད་བ། འོ་དེ་བཀག་མཁན་གྱི་དེ་འདྲའི་གི་མ་ལག་ཚོར་ཆགས་དེ་རེད་བ། ཨ་ནི་དེའི་མིང་ལ་ད་ལྟ་ང་ཚོ་ཨིན་ཇི་སྐད་ཤོད་ན་Patriot System ལབ་རེད་བ། ཨ་ནི་དེ་གི་མཚོན་ཆ་དེ་ད་ལྟ་ད་བཟོ་མཁན་གཙོ་བོ་དེ་ཨ་རི་ཆགས་དེ་རེད་བ། ཨ་ནི་ཨ་རི་གི་ཟེར་ཡིན་ན་ག་ད་ད་ལྟའི་ཆར་ད་དེ་གི་མཚོན་ཆ་དེ་འཇར་མ་ནི་གི་ངོས་ནས་ཨ་ནི་ཕར་ད་ཡུཀ་རེན་ལ་བཏང་ང་ཙམ་མ་ཟད་ཕི་ནང་ག་ད་སླེབས་ཡོད་དེ་འདྲའི་སྐད་ཆ་བཤད་ཡོད་འདུག་རེད་བ། ཨ་ནི་ད་དེ་ཡང་ད་ལྟ་ག་རེ་ཟེར་དེ། ཨ་རིས་ད་ལྟ་མཚོན་ཆ་Patriot System བཏང་གི་གནད་འགག་ག་དུས་ལ་ད་འདི་ད་ལྟ་ཁ་སང་དུ་ད་ལྟ་འདི་ག་རེ་ཟེར། ད་ལྟ་ར་ཤི་ཡའི་ངོས་ནས་ག་ད་ཡུཀ་རེན་ལ་ད་ག་ད་གཏོར་སྐྱོན་བཏང་། ཨ་ནི་དམིགས་བསལ་གཏོར་སྐྱོན་དེ་ཡང་ད་ལྟ་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་ཞེ་པོ་བཏང་སོང་བ་རེད་བ། འོ་དེའི་སྐབས་སུ་ད་གང་ལྟར་ཨ་རིའི་ངོས་ནས་ག་ད་དེ་ར་ཤི་ཡའི་སྡིགས་ར་བཟོ་ར་ཡིན་ན་ཡང་ར་ཤི་ཡའི་ཉེན་བརྡ་ག་རེ་ཅིག་ག་རེ་སྤྲད་ཀྱི་ཡིན་ན་མ་ག་ད་དེ་ལ་མ་འཛེམས་པ་ཨ་ནི་དེ་བཏང་གི་ཡིན་ལ། ད་གང་ལྟར་ད་ལྟ་ཨ་རི་གི་དེ་རིགས་མཚོན་ཆ་ཡར་ལྡན་ཅན་Patriot System ལ་རེད་བ། ཨ་ནི་ཨ་རི་བཏང་གི་ལབ་པ་ཙམ་མ་ཟད་ཨ་ནི་དེ་གི་རྗེས་ལ་འཇར་མ་ནི་གི་ནས་བཏང་གི་ཡིན་ལབ་རེད་བ། ཨ་ནི་འཇར་མ་ནི་མཉམ་དུ་ད་ཁ་ས་དེ་ང་ཚོ་ནེ་ཐར་ལན་ཁོ་ཚོ་ཡང་བཏང་ཡ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་དེ་གི་མཚོན་ཆ་དེ་ཕར་གང་ལྟར་ད་ཡུཀ་རེན་ལ་སླེབས་ཚར་ཤག་རེད་བ། ཨ་ནི་སླེབས་པ་ཙམ་མ་ཟད་ད་ལྟ་དེ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་གྱི་དེ་རེད་ད་བདེ་སྲུང་བཀའ་བློན་གྱི་ངོས་ནས་ད་ང་ཚོ་ཊུ་ཝི་ཊར་ནང་ལ་མར་འཐེན་བྱས་ཡི་གེ་ག་ལབ་རེད་ཟེར་ན། ད་ད་ལྟ་གི་དུས་ཚོད་ལ་ཨ་ནི་ང་ཚོ་ཡུཀ་རེན་གྱི་བར་སྣང་དེ་ད་ག་ལ་བདེ་འཇགས་ངང་ནས་ད་གནས་ཐུབ་ཀྱི་ལབ་རེད། བདེ་སྲུང་ག་ལ་ད་ག་ལ་ང་ཚོ་ད་དེ་ཡུཀ་རེན་གྱི་བར་སྣང་ལ་དཀའ་ངལ་འཕྲད་ཀྱི་མ་ལབ། ད་རྡོག་རྡོག་བཤད་ན་ད་ད་ལྟའི་ཆར་ཡུཀ་རེན་གྱི་བར་སྣང་དེ་ལ་དེ་ར་ཤི་ཡའི་མེ་ཤུགས་འཕུར་མདའ་སོགས་ཡོང་བ་ཡིན་ནའང་རེད། ཡང་མ་དེ་ར་ཤི་ཡའི་གནམ་གྲུ་གཞན་མ་སོགས་ཡོང་བ་ཡིན་ན་ཨ་ནི་ད་དེ་ཚོ་ཚང་མ་ཨ་ནི་དེ་གི་མཚོན་ཆ་དེ་གཏོར་གྱི་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཡང་དེ་འདྲ་གི་མཚོན་ཆ་གལ་ཆེན་པོ་ཞིག་ད་ཕར་ཡུཀ་རེན་ལ་འབྱོར་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་སྤྱིར་བཏང་དེ་ད་ཁ་སང་དུ་དེ་ད་ཨ་རིའི་ངོས་ནས་དེ་མཚོན་ཆ་དེ་བཏང་ཡིན་ལབ་ཡི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཞེ་དྲག་ཞེ་དྲག་ཅིག་དེ་ལ་གང་ལྟར་ད་ཡ་ལན་ཟེར་བ་མཁྲེགས་པོ་ཞེ་པོ་ཅིག་སྤྲད་ཡོད་མ། ད་དེ་བཏང་ཨ་ནི་གལ་མི་འདུག་ང་ཚོ་ཡི་དེ་ཁྱེད་ཚོ་དེ་བཏང་ཨ་ནི་དེ་ལ་གཞིགས་པའི་ང་ཚོ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་ཡང་ལམ་པ་བཟོ་ར་ན་ཐབས་ཤེས་གཞན་མ་ཞིག་བཏང་གི་འདུག་དེ་འདྲའི་གང་ལྟར་སྐད་ཆ་བཟོ་ར་ཅིག་བཤད་རེད་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ཨ་ནི་ད་ལྟ་དེ་ག་རེ་ཟེར་ང་ཚོ་དེའི་མཚོན་ཆ་གཞན་སྣ་ཚོགས་དེ་ཕར་སླེབས་རེད་བ། ཨ་ནི་དེ་ཙམ་མ་ཟད་ཡང་ད་ལྟ་མདང་དགོང་དང་འགོ་ནས་ད་ལྟ་ཨ་རི་གི་ངོས་ནས་ཨ་ནི་ཡང་ད་ལྟ་ཡུཀ་རེན་ལ་དམག་དང་འབྲེལ་བའི་ཐོག་ལ་རོགས་པ་བྱེད་ཆེད་དུ་ཨ་ནི་དེ་ལ་ཨ་རི་ཌོ་ལར་ད་ལྟ་ས་ཡ་325་གི་དེ་འདྲ་ཡང་ང་ཚོ་དམག་གི་དེ་འདྲ་ཅིག་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡང་ད་ལྟའི་ཆར་ད་ལྟ་ཡུཀ་རེན་ལ་ཡང་དེ་འདྲ་གི་དེ་ད་དཔེ་མཚོན་ཆ་གལ་ཆེ་བོ་འདྲ་རག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་བ་ད་ལྟ་ང་ཚོ་སྤྱི་ཟླ་4་པ་གི་ད་ལྟ་ཚེས་18་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་ད་ལྟ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་ས་ཁུལ་ད་ལྟ་བེལ་ཀལ་རོཌ་ལ་བེལ་ཀལ་རོཌ་ས་ཁུལ་ལ་ནི་འདུག་ཨ། འོ་དེའི་ས་ཁུལ་ནང་ད་མདང་དགོང་དུ་ད་ཡུཀ་རེན་གྱི་ངོས་ནས་གཏོར་སྐྱོན་བཏང་ཡོད་རེད། ཨ་ནི་དེའི་གཏོར་སྐྱོན་དེ་ཡང་ག་འདྲ་བཏང་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་དེ་རིགས་ཀྱི་ད་མི་མེད་གནམ་གྲུ་ལབ་དགོས་རེད། ཡང་མིན་ད་ཌྲོན་ལབ་དགོས་རེད་ཅིག་ག་ཞུ་བ། འོ་དེ་འདྲ་བེད་སྤྱོད་བཏང་རྗེས་ཨ་ནི་ཕིའི་ནང་གཏོར་སྐྱོན་བཏང་བྱས་ལབ་རེད་བ། ད་ཡིན་ན་དེ་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ཡང་ཕིའི་ནང་ལ་མི་སུ་ར་ཤི་འགྲོ་ཡ་ཡིན་ན་རེད། ཡང་མིན་དེ་རིགས་ཀྱི་ད་ཡང་ཕིའི་ནང་ལ་གང་ལྟར་ཅ་ལག་སུ་ར་ག་རེ་ག་རེ་གཏོར་ཡོད་མེད་ག་ལ་ད་ལྟའི་ཆར་གནས་ཚུལ་གསལ་བོ་ག་ཡ་ཡོད་མ་རེད་དེ། ཡིན་ན་གང་ལྟར་ཡུཀ་རེན་གྱི་ངོས་ནས་ཨ་ནི་ཕིའི་ནང་གཏོར་སྐྱོན་བཏང་བྱས་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལན་གཏོར་སྐྱོན་བཏང་ཡ་དེ་གལ་ཆེ་བ་ག་རེ་བྱས་ལབ་ན་ཨ་ནི་ད་ལན་གཏོར་སྐྱོན་དེ་ནང་ལ་ཡུཀ་རེན་གྱི་ངོས་ནས་ག་རེ་བེད་སྤྱོད་བྱས་འདུག་ལབ་ན་ཨ་ནི་ཨ་རི་གི་ཟེར་རྒྱུ་གི་དེ་རིགས་ད་མི་མེད་གནམ་གྲུ་ཡིན་ན་ཡང་མིན་དེ་ཌྲོན་དེ་བེད་སྤྱོད་བྱས་བྱས་ལབ་རེད་བ། ཨ་ནི་དེ་ཡང་ད་ལན་ད་ཡུཀ་རེན་གྱི་བེད་སྤྱོད་བྱས་རྒྱུ་དེ་ག་རེ་ཟེར་ན་ད་ཨ་རི་གི་ཟེར་རྒྱུ་ད་སི་ཝིཆ་བྷི་ལེཌ་ལབ་མཁན་དེ་རིགས་ཀྱི་ཌྲོན་ཅིག་འདུག་བ། འོ་དེ་བེད་སྤྱོད་བྱས་བྱས་ལབ་རེད་བ། ཨ་ནི་ད་དེ་ཚོའི་གནས་ཚུལ་ཚོ་ལ་ག་ད་ད་ལྟའི་ཆར་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟའི་ཆར་ལ་ག་ད་ཨ་རི་གི་ཌྲོན་ཨ་རི་གི་ཟེར་རྒྱུ་མི་མེད་གནམ་གྲུ་ཌྲོན་དེ་ཚོ་ཡང་ད་ད་ལྟའི་ར་ཤི་ཡའི་ས་མཚམས་ལ་སླེབས་ཀྱི་འདུག་ལབ་རེད་བ། དཔེར་ན་ད་ད་མདང་དགོང་ད་དེ་གཏོར་སྐྱོན་བཏང་ལ་བརྟེན་རྗེས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་ག་རེ་ཐོན་གྱི་ལབ་ན་ཨ་ནི་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ད་དེ་གི་ཌྲོན་དེ་ད་སི་ཝིཆ་བྷི་ལེཌ་ལབ་མཁན་གྱི་ཌྲོན་ཡིན་ལབ་དགོས་རེད། ཡང་དེ་གི་མི་མེད་གནམ་གྲུ་700་ཙམ་ཅིག་ཕར་ཡུཀ་རེན་ལ་བཏང་བཞག་ལབ་རེད་བ། ཨ་ནི་དེ་མཉམ་དུ་གཅིག་བཏང་ཡང་ཌྲོན་གཞན་ད་ལྟ་ཡང་མི་མེད་གནམ་གྲུ་གཞན་མ་ད་ལྟ་ཕི་ནིག་སི་ད་ལྟ་གོ་སི་ཌྲོན་ལབ་མཁན་དེ་འདྲ་གི་ཅིག་ད་མི་མེད་གནམ་གྲུ་བ། འོ་དེ་འདྲ་1800་ཙམ་ཕར་ཨ་རི་ངོས་ནས་བཏང་བཞག་ལབ་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་ཡང་ད་གང་ལྟར་ཨ་རི་གི་དེ་འདྲ་གི་ཟེར་རྒྱུ་གི་མི་མེད་གནམ་གྲུ་དེ་ཡར་ལྡན་ཆེ་བོ་དེ་ད་གང་ལྟར་བེད་སྤྱོད་བཏང་འགོ་བཙུགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ཁ་སང་དུ་དམག་གི་ནང་ལ་ད་ཡུཀ་རེན་གྱི་ཡང་དེ་འདྲ་མང་པོ་བཏང་ཡ་དེ་ཡིན་ན་དེ་འདྲ་གི་གནས་ཚུལ་གལ་སྐུ་ཐེངས་ཡོད་མ་ད་ཨ་རི་གི་བཏང་རྒྱུ་ད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་དེ་འདྲ་ཐོན་གྱི་ཡོད་རེད། ཨ་ནི་ད་དེ་ཡང་གནད་འགག་ག་རེ་བྱས་ལབ་ན་ཨ་ནི་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་ག་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཨི་རན་གྱི་ཟས་སྐྱོ་གི་དེ་རིགས་ཀྱི་ཨི་རན་གྱི་ད་མི་མེད་གནམ་གྲུ་ད་ལྟ་ཤ་ཧིད་ག་རེ་ལབ་མཁན་ཤུགས་ཆེ་བོ་སླེབས་ཡོད་རེད་བ། ད་དེ་མང་པོ་ཞེ་པོ་བེད་སྤྱོད་བྱས་སོང་རེད་བ། འོ་དེ་ཚོ་ཡང་ལན་སོར་རྒྱག་ག་བྱེད་དུས་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཆགས་ཀྱི་རེད། གང་ལྟར་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་ཨ་རི་གི་ད་མི་མེད་གནམ་གྲུ་དེ་འདྲ་གང་ལྟར་ཕི་ན་བཏང་གི་འདུག་ལ་དེ་འདྲ་གི་ད་གནས་ཚུལ་ཚོ་ཡོང་བསྡད་འདུག་ཨོ། འོ་དེ་འདྲ་སོང་ན་ད་གང་ལྟར་ག་རེ་ཡིན་མ་གང་ལྟར་མདང་དགོང་དང་ཡང་དེ་འདྲ་གི་གནས་ཚུལ་གལ་ཆེ་བ་ཡོང་བ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་དེ་ཡང་དེ་ཡང་དེ་ལྟར་ང་ཚོ་ཁ་ད་ལྟ་དེ་ཡང་དེ་ལྟར་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ཕལ་ཆེར་ད་ལྟ་མདང་དགོང་རང་ད་ལྟ་ཕྱི་ཟླ་ད་ལྟ་དེ་ཕལ་ཆེར་ད་མདང་དགོང་དེ་རིང་ལ་ཆགས་བསྡད་འདུག་ལ། ད་ཕྱི་ཟླ་4་པ་ཡི་ཚེས་19་ཡང་མིན་ཚེས་20་དེ་ནང་ལ་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་དེ་རེད། ད་ང་ཚོ་ཚོགས་གཙོ་ལབ་རེད་དེ་རེད། ནེ་ཊོ་གི་འགོ་ཁྲིད་མཐོ་ཤོས་དེ་ད་ཡེན་སི་ཊོལ་ཊེན་བྷག་ཡོད་བ། ཨ་ནི་ཁོ་རང་དེ་ད་ལྟ་ཡུཀ་རེན་ལ་འགྲོ་ཡ་འདྲ་ཆགས་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ཨ་ནི་ཁོ་རང་དེ་ད་ནེ་ཊོ་གི་ཚོགས་གཙོ་ཁོ་རང་འདྲ་ཆ་བཞག་ན་ཨ་ནི་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ར་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་འགྲོ་བའི་ད་ལན་དང་པོ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་གི་ངོས་ནས་ཡང་ད་གང་ལྟར་ཡུཀ་རེན་ལ་ད་རྒྱབ་སྐྱོར་བྱེད་ཡས་དང་ཨ་ནི་གདུང་སེམས་མཉམ་སྐྱེད་དེ་ག་ཚད་ཤུགས་ཆེ་བོ་ཞིག་ནི་ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ད་ལན་དམག་དེ་ཤོར་རྗེས་ད་རྦད་དེ་ལོ་གཅིག་དང་ཟླ་བ་རྦད་དེ་གསུམ་བཞི་དེར་འགྲོ་གི་ཡོད་རེད་དེ། ཡིན་ན་ནེ་ཊོ་ཡི་ངོས་ནས་ད་རུང་ཡིན་ན་དེ་རིགས་ཀྱི་སེམས་ཤུགས་སོ་ར་ཆག་ཡ་མེད་པ་ཡིན་ན་རེད། ཡང་མིན་ན་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་ཡིན་མདོག་དེ་འདྲའི་རྣམ་འགྱུར་བསྟན་བཞིན་དུ་ཨ་ནི་ཕི་ན་འགྲོ་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་ཨ་ནི་ད་དེའི་འགྲོ་བའི་དེ་སྒང་ལ་ཡང་དེ་ལྟར་ར་ཤི་ཡའི་ངོས་ནས་ཡང་དེ་འདྲ་གི་ཡ་ལན་བཟོ་ར་འདྲ་བོ་དང་ཡང་དེ་ལ་ཡང་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་ལྟའི་ཆ་ལ་དམིགས་བསལ་གྱི་དེ་རིགས་སྐད་ཆ་འདྲ་བོ་ཅིག་གས་བཤད་མི་འདུག་ཨ་ནི་ད་དེའི་སྐོར་ལ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཆ་རེད་བ། ཨ་ནི་དེའི་མཉམ་དེ་ལ་ཡང་གལ་ཆེ་དེ་ཨ་ནི་ད་ལན་ད་ལྟ་ཡན་ད་ལྟ་ནེ་ཊོ་གི་ཚོགས་གཙོ་ཡན་སི་ཊོལ་ཊེན་བྷག་ཕར་ཡུཀ་རེན་ལ་འགྲོ་བྱས་ཨ་ནི་ཕི་ན་ལ་ད་ཛེ་ལན་སི་ཀི་དང་ཐུག་ཡ་ཡིན་པ་རེད་བ། ཨ་ནི་ཡང་ཁོ་ཚོ་ཐུག་བྱས་གྲོས་མོལ་གལ་ཆེ་བ་ག་རེ་བྱས་སོང་ཟེར། ཡང་མིན་ནེ་ཊོ་གི་ངོས་ནས་ཡང་མགོ་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ག་རེ་འདྲ་བོ་བྱས་འདུག་ཡང་མཚོན་ཆ་ག་རེ་འདྲ་བཏང་ཡོད་རེད་བ། འོ་དེ་ཚོ་སྒང་ལ་ད་ཕལ་ཆེར་སང་ཉིན་ནང་གནས་ཚུལ་ཐོན་གྱི་རེད་བ། ཨ་ནི་ད་ང་ཚོ་སང་ཉིན་ནང་ཚུར་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ད་ཡང་ང་ཚོ་ནེ་ཊོ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་འདི་ག་རེ་ཟེར་ད་དེ་ད་ལྟ་ནོར་ཝེ་ཡོད་བ། ཨ་ནི་ནོར་ཝེ་དང་ད་ལྟ་དབྱིན་ཇི་དེ་ཚོ་གི་ད་ལྟ་དཀྱིལ་མ་ཚོ་ལ་ཡོད་རྒྱུ་དེ་རིགས་ཀྱི་ད་ད་ལྟ་ང་ཚོ་ནོར་སི་ལབ་དགོས་རེད་བ། ད་ལྟ་ང་ཚོ་ག་ལ་ད་ང་ཚོ་ནོར་སི་ལབ་ན་ང་ཚོ་ད་མཚོ་ག་ལ་ད་ང་ཚོ་བྱང་མཚོ་ལབ་དགོས་རེད་མ། ག་ལ་ང་ཚོ་ད་བྱང་མཚོ་ལ་ལབ་རེད་བ། འོ་དེ་འདྲས་ཀྱི་མཚོ་ཞིག་ནང་ལ་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ད་དེ་རེད་ར་ཤི་ཡ་དེ་རེད་ཀྱི་ད་ང་ཚོ་མཚོ་གྲུ་ཞེ་དྲག་ཚ་བོ་ཞིག་སླེབས་འདུག་ལབ་རེད་བ། ད་སྤྱིར་བཏང་འདི་གི་མཚོ་གྲུ་དེ་སྤྱིར་བཏང་ད་ལྟ་ང་ནམ་རྒྱུན་དུ་ལྟ་བ་ན་དེ་འདྲས་ང་ཚོ་ད་ག་ལ་ང་ཚོ་ཡི་དམག་དང་ཞེ་དྲག་འབྲེལ་བ་མེད་རྒྱུ་བཟོ་འདྲ་ཡིན་ན་ཡང་དུས་གང་ལྟར་ད་མི་མང་དཀྱུས་མ་གི་བེད་སྤྱོད་བྱེད་ཡ་བཟོ་འདྲ་དེ་འདྲས་ཀྱི་མཚོ་གྲུ་འདྲ་ཞིག་ད་ཡོད་ད་ཡིན་ས་རེད་བ། གང་ལྟར་ད་དུས་ང་ཚོ་ཆུ་ལ་བརྟག་དཔྱད་བྱེད་མཁན་བཟོ་འདྲ་ཡིན་ན་རེད། ཡང་མ་ད་ག་ཚོད་དེ་འདྲ་ཙམ་ཅིག་མ་གཏོགས་ཞེ་བོ་ཞེ་ན་སོ་ད་ནམ་རྒྱུན་ཡིན་ས་མ་རེད་དེ། ཡིན་ན་ད་མདང་དགོང་དུ་ད་ད་གསར་འགོད་པ་ཁ་ཤས་ཡིས་ད་དེའི་མཚོ་གྲུ་དེ་ལ་ཕར་བརྟག་དཔྱད་ཡག་པོ་བྱེད་སྐབས་སུ་ཨ་ནི་ད་དེ་རེད་ཤག་ལ། ང་ཚོའི་ག་རེ་ཟེར་དེ་ཡིན་ད་ར་ཤི་ཡའི་གསང་ཉུལ་བྱེད་མཁན་གྲུ་རེད་ཤག་ལ། ད་ང་ཚོ་དེ་ལ་ཨིན་ཇི་སྐད་ཤོད་ན་གོ་སི་ཤིབ་ལབ་རེད་བ། འོ་དེ་འདྲ་རེད་ཤག་ལ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ད་ལྟ་དེ་གི་གྲུ་དེ་ནང་ལ་ཡོད་རྒྱུ་ཡི་གང་ལྟར་ད་མི་ཁ་ཤས་ཡིས་ད་མེ་མདའ་ཁུར་ཡ་རེད་ཡིན་ན་ཡང་དེ་རིགས་ཀྱི་ད་ང་ཚོ་ཁ་ཚང་མ་བཏུམ་ཞིག་ཡོད་དུས་ད་དམག་ཆས་གྱོན་རྒྱུ་དེ་རང་ཡིན་ག་ད་མཐོང་ཡ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆ་ད་ད་ར་ཤི་ཡའི་ངོས་ནས་ག་ད་ནེ་ཊོ་གི་ད་དེ་འདྲ་གི་མཚོ་དམག་བཟོ་འདྲ་ཡིན་ན་རེད། ཡང་མ་ནེ་ཊོ་གི་དེ་འདྲ་གི་མཚོན་ཆ་བཞག་ས་གལ་ཆེ་ས་ལ་ད་གང་ལྟར་གསང་ཉུལ་བྱེད་དགོས་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་རྗེས་ཨ་ནི་ག་ད་ད་ནེ་ཊོ་དེ་རྒྱ་ཆེ་རུ་བཏང་ཡ་བཟོ་འདྲ་ཡིན་ན་རེད། ཡང་མ་ནེ་ཊོ་ནང་ན་ཧྥིན་ལན་ཚོ་འཛུལ་རྗེས་ག་ད་ད་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་རོགས། ད་ར་ཤི་ཡ་ལ་སྔར་ལས་རྦད་དེ་སྡིགས་ར་དེ་ཞེད་སྣང་ཚ་རུ་སྔར་ལས་དཀའ་ངལ་ཆེ་རུ་འགྲོ་རོགས་ད་རེད་བ། འོ་དེ་འདྲའི་སྐབས་སུ་ཡང་ད་ག་ད་ར་ཤི་ཡའི་ངོས་ནས་ཨ་ནི་ནེ་ཊོ་ལ་ད་རུང་ཡང་དེ་འདྲ་གི་ད་ག་ད་ཕར་གསང་ཉུལ་བཟོ་འདྲ་བྱས། ཨ་ནི་དམིགས་སུ་བཀར་བྱས་ནེ་ཊོ་ཙམ་མ་ཡིན་པ་ཨ་ནི་དབྱིན་ཇི་དེ་ཚོ་འགྲམ་ལ་གནས་བསྡད་ཀྱི་རོགས་དེ་མཚོ་གྲུ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་འདྲ་ཡང་ཕར་གནས་ཚུལ་ཅིག་རྙོག་དྲ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་གྲུ་གཟིངས་ཡོང་བ་དེ་ལ་ཡང་ཕར་ད་ལྟ་ནེ་ཊོ་དང་ཨ་ནི་དབྱིན་ཇི་ཁོ་ཚོ་ངོས་ནས་ཡང་དེ་འདྲ་གི་ལན་བཟོ་འདྲ་ན་ཡ་ལན་དེ་ད་གས་དེ་ལ་སྤྲད་ཡོད་པའི་གནས་ཚུལ་གས་མི་འདུག་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་ནང་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ང་ཚོ་དེ་རིང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ང་ཚོ་མཐའ་མ་དེ་ལ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་ཅིག་སྤྱིར་བཏང་ད་ལྟ་ང་ཚོ་ལྷོ་ཀོ་རི་ཡ་དེ་ཚོ་ཆ་བཞག་ན་ག་དུས་ཡིན་ན་དཀྱིལ་མ་ལ་བསྡད། ད་རྡོག་རྡོག་བཤད་ན་ར་ཤི་ཡའི་ཕྱོགས་ལ་འགྲོ་ཡོད་མ་རེད། ད་ཨ་ནི་ཡུཀ་རེན་གྱི་ཕྱོགས་ལ་གས་འགྲོ་ཡོད་མ་རེད་རེད་བ། ཨ་ནི་ཡང་དེ་ལ་ཡི་སྐབས་སུ་ཡང་རྦད་དེ་རོགས་པ་གལ་ཆེ་ཤོས་དེ་གལ་ཆགས་ཀྱི་ཡོད་མ་རེད། དཔེར་ན་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དེ་འདྲ་གི་ད་མི་མང་དཀྱུས་མ་ལ་འགལ་དགོས་ཡོད་རྒྱུ་དེ་འདྲ་ཅ་ལག་བཟོ་འདྲ་དང་ད་ཁ་ལག་ཟས་དེ་ཚོ་ཁ་ལག་གང་འཚམ་ཅིག་གང་ལྟར་ལྷོ་ཀོ་རི་ཡ་ཡིན་བཏང་ཡ་རེད་བ། ཡིན་ན་དེ་མ་གཏོགས་ད་ལྟ་མཚོན་ཆ་ལ་ནི་རྩ་བ་ཉིད་ནས་ལྷོ་ཀོ་རི་ཡ་ངོས་ནས་བཏང་ཡ་མ་རེད། དེ་ཡུཀ་རེན་ལ་རེད་བ། ཨ་ནི་ད་དེ་འདྲ་ཞིག་བཏང་མེད་བ་ནས་ད་ལྟ་ཁ་སང་དུ་ད་ལྟ་ཨ་རི་གི་དེ་འདྲའི་ད་ང་ཚོ་དེ་འདྲའི་ཡིག་ཆ་གལ་ཆེ་བོ་ཞིག་ཕྱི་ལོགས་ལ་གསང་བ་ཤོར་རེད་བ། འོ་དེའི་ནང་ལ་གང་ལྟར་ད་དེ་འདྲ་ལྷོ་ཀོ་རི་ཡའི་ངོས་ནས་ད་ལྟ་གང་ལྟར་ཨ་རི་བརྒྱུད་བྱས་ཕར་ཡུཀ་རེན་ལ་མཚོན་ཆ་བཏང་ཡོད་དེ་རིགས་ཀྱི་གནས་ཚུལ་ཐོན་སོང་བ། དཔེར་ན་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཕར་ཨ་རི་ལ་མཚོན་ཆ་ཅིག་སྤྲད། ཨ་ནི་ཨ་རི་གིས་ནས་ཕར་ཡུཀ་རེན་ལ་བཏང་གི་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་བཟོ་འདྲ་ཅིག་ཁ་སང་དེ་བ་ཅིག་ཐོན་ཡོད་རེད་བ། ད་ཡིན་ན་དེ་ཁ་སང་དེ་བ་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་དམིགས་བསལ་དེ་འདྲའི་ཁས་ལེན་བཟོ་འདྲ་ཅིག་གལ་ཆེ་ཡ་མ། ད་དེ་ཏག་ཏག་བདེན་པ་མ་རེད་ལབ་ཡོད་རེད་བ། ད་དེ་འདྲ་ལབ་ཀྱི་ཡོད་ན་ད་ད་ལྟའི་ཆར་ད་ལྟ་ ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ངོས་ནས་ད་སྐད་ཆ་གཙང་མ་གཙང་རྐྱང་ལབ་ཀྱི་རེད། སྐད་ཆ་ག་ལབ་ཟེར་ན་ད་ལྷོ་ཀོ་རི་ཡའི་ངོས་ནས་ཡང་ད་གང་ལྟར་མཚོན་ཆ་བཏང་ཡ་ཡིན་པའི་ད་གང་ལྟར་བརྡ་གསལ་པོ་གསལ་རྐྱང་བསྟན་ཡོད་རེད། ཨ་ནི་བརྡ་ག་རེ་བསྟན་ལབ་ན་ཨ་ནི་གལ་སྲིད་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་ལ་ཞེ་པོ་དཀའ་ངལ་འཕྲད། ཨ་ནི་མི་མང་དཀྱུས་མ་ཞེ་པོ་མྱངས་ཡ་དེ་འདྲ་དུས་ཚོད་ཅིག་སླེབས་པ་ཡིན་ན་ཨ་ནི་ད་ཡུཀ་རེན་མཚོན་ཆ་བཏང་གི་ལབ། ད་ད་འདི་གི་ལྷོ་ཀོ་རི་ཡ་དེ་རེད་བ། ད་ཡིན་ན་ཡང་ང་ཚོ་ད་དྲི་བ་དེ་ག་ལབ་ཟེར་ན་ཨ་ནི་མི་མང་དཀྱུས་མ་དཀའ་ངལ་འཕྲད་ཀྱི་ཚད་གཞི་དེ་ད་ག་པར་བཞག་གི་ཡིན་ལབ། ད་འདི་ག་ལབ་ན་ཨ་ནི་ད་ལན་ཡུཀ་རེན་གྱི་མི་མང་དཀྱུས་མ་ལ་དཀའ་ངལ་འཕྲད་དེ། ད་ད་ལན་དམག་དང་པོ་ཤོར་ནས་ད་ལྟ་བར་དུ་ད་སླེབས་རོགས་པས་མི་མང་ག་ཚོད་མྱངས་ང་ཚོ་མཐོང་ཚར་རོགས། ད་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལྷོ་ཀོ་རི་ཡའི་ངོས་ནས་ད་ཡུཀ་རེན་གྱི་མི་མང་གི་དཀའ་ངལ་འཕྲད་ཚད་དེ་ག་པར་བཞག་གི་ཡོད་རེད་བ། འོ་དེའི་ཚད་གཞི་དེ་ལ་གཞིགས་བྱས་ཨ་ནི་ཁོང་ཚོ་ག་པར་མཚོན་ཆ་བཏང་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆར་རྡོག་རྡོག་བཤད་ན་གང་ལྟར་ལྷོ་ཀོ་རི་ཡའི་ངོས་ནས་མི་མང་ལ་དཀའ་ངལ་ཞེ་པོ་འཕྲད་ལབ་མཁན་ད་ག་སེ་འདི་ལ་ང་ཚོ་ཡིས་ད་སྐད་ཆ་གཡོ་བའི་ཙམ་ཞིག་མེད་དོ། ཨ་ནི་དངོས་གནས་ཚུལ་གྱི་ད་གང་ལྟར་མཚོན་ཆ་བཏང་ཡས་ཀྱི་རྣམ་འགྱུར་བསྟན་གྱི་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དཀྱིལ་མ་ལ་དེ་ནས་ཀྱི་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡང་ད་གང་ལྟར་ཕྱོགས་གཅིག་ལ་ལངས་ཡས་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་བྱེད་ཀྱི་ད་གནད་འགག་ཅིག་ད་ལྟ་ལྷོ་ཀོ་རི་ཡ་འདྲ་བོ་ཆ་བཞག་ན་བྱང་ཀོ་རི་ཡ་མཉམ་དུ་ཞེ་པོ་མྱངས་ཀྱི་ཡོད་རེད། དེ་ང་ཚོ་མགོ་ཚོས་ཡོད་རེད། བྱང་ཀོ་རི་ཡ་ཉི་མ་རྟག་པར་རེད་མཚོན་ཆ་མང་པོ་ཚོད་ལྟ་བྱས་བྱས་སྡིགས་ར་ཉི་མ་རྟག་པར་སྤྲད་ཀྱི་ཡོད་རེད་བ། ཨ་ནི་བྱང་ཀོ་རི་ཡ་ལ་ཁོག་པ་རྒྱག་མཁན་དང་བྱང་ཀོ་རི་ཡ་ལ་རོགས་པ་སུས་བྱེད་ཀྱི་མེད་དེ། ཞེ་དྲག་ཞེ་དྲག་ཅིག་ང་ཚོ་ཁོ་ག་ལ་ང་ཚོ་སངས་རྒྱས་ཟེར་ཡ་མ་རེད་དེ། ར་ཤི་ཡ་རྒྱ་ནག་ཏུ་བྱེད་དེ་ཡོད་བ། འོ་དེ་ལ་གཞིགས་བྱས་ནི་ད་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཡང་དེ་འདྲ་གི་ད་ཁོག་པ་སོགས་ལ་རྒྱག་གི་མེད་རེད་བསམ་དེ་འདྲའི་ག་ད་ལྟ་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་ཡིན་དུས་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དཀྱིལ་མ་ལ་དེ་ནས་རྒྱལ་ཁབ་ད་ལྟ་ལྷོ་ཀོ་རི་ཡ་ཙམ་མ་ཡིན་པ་ཨ་ནི་ད་ད་མདང་དགོང་དང་ད་ལྟ་ང་ཚོ་སུད་སི་བ་དང་སུའུ་ཙེར་ལན་ཡོད་བ། ཨ་ནི་སུའུ་ཙེར་ལན་ནས་ཡང་ད་དེ་འདྲ་གི་གང་ལྟར་དཔེ་ད་ཉེན་བརྡ་ག་ལ་དེ་འདྲ་གི་གནོན་ཤུགས་སླེབས་ཀྱི་ད་གནོན་ཤུགས་དེ་ཡང་ད་ལྟ་ང་ཚོ་ད་མདང་དགོང་དང་ད་ལྟ་སུའུ་ཙེར་ལན་གྱི་དེ་སྲིད་འཛིན་དེ་ད་ལྟ་ང་ཚོ་འཇར་མ་ནི་ནང་འགྲོ་ཡོད་རེད་བ། ཨ་ནི་ཕའི་ནང་ད་ལྟ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་ཐུག་སྐབས་སུ་ཨ་ནི་ཨོ་ལབ་ཤོལ་ཚི་ངོས་ནས་ད་སུའུ་ཙེར་ལན་ལ་ལབ་ཀྱི་ཡོད། ད་ཁྱེད་ཚོ་ཡང་ད་ག་སེ་དཀྱིལ་མ་ལ་བསྡད་སོ་ར་དང་ཡང་མ་རེད་ཁྱེད་ཚོ་དཔེ་དེ་དེ་འདྲས་ཀྱི་ཁ་ལོ་ང་ཚོ་ད་དེ་ད་ག་སེ་སྐད་ཆ་གང་ཡང་མ་བཤད་འགྲོ་ཡིན་ན་ཡང་མ་དཔེ་ལས་ཁ་ལོ་ང་ཚོ་ཕྱོགས་འགྲོ་ཅིག་མ་སོང་ཆོག་མི་འདུག་ཟེར་བ། ཨ་ནི་དེ་ལས་རྡོག་རྡོག་ད་ཅིག་བྱེད་དགོས་འདུག་ལབ་ནི་དེ་འདྲས་གང་ལྟར་ད་གནོན་ཤུགས་སླེབས་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་གང་ལྟར། གང་ཅིའི་ཐད་ནས་ད་གང་ལྟར་ད་ཆབ་སྲིད་ཀྱི་སྒང་ནས་ལབ་དགོས་རེད། ཨ་ནི་དཔལ་འབྱོར་གྱི་སྒང་ནས་ཨ་ནི་ད་སྤྱིར་བཏང་གང་ལྟར་ལངས་ཕྱོགས་མང་པོ་ཞིག་ད་འགྱུར་བ་ཞེ་པོ་ཞིག་གང་ལྟར་ཐེབས་ཡོང་གི་ཡོད་ད། རེད་བ། དཔེར་ན་ཧྥིན་ལན་འདྲ་དང་སུའུ་ཏན་དེ་ཚོ་ཚོ་སྔོན་མ་རྦད་དཀྱིལ་མ་རེད་མ་གཏོགས་ག་པར་འཛུལ་གྱི་མེད་ལབ་ཡོད་རེད་བ། ད་ད་ལྟའི་ཆ་ལ་རྦད་ནེ་ཊོ་ནང་འཛུལ་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་ལ་ད་འཛམ་གླིང་གི་ཆབ་སྲིད་དེ་དཔེ་འཁྲུག་པོ་ཞེ་པོ་ཆགས་ཚར་རེད་ད། ད་སྡིངས་ཆ་དང་མ་སོང་ནས་དཔེ་འཁྲུག་པོ་ཆགས་ཚར་རེད་བ། ཨ་ནི་དེ་འཁྲུག་པོ་དེ་གི་ཁ་ཕྱོགས་དེ་ད་ག་འདྲ་འགྲོ་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་རེད་བ། ཨ་ནི་ཁ་ཕྱོགས་དེ་ཡག་གི་ཕྱོགས་ལ་འགྲོ་བ་ཡིན་ན་ཨ་ནི་ཡང་དེ་གྲོས་མོལ་སོགས་ར་བ་དང་ཨ་ནི་གང་ལྟར་ཕན་ཚུན་བར་གུ་ཡངས་ཀྱི་བསམ་བློ་བཏང་རྗེས་ད་དཀའ་ངལ་དེ་སེལ་ཐུབ་པ་རེད་བ། ད་ཡང་དཔེ་དེ་ཁ་ཕྱོགས་སྡུག་པ་ཕྱོགས་ལ་འགྲོ་བ་ཡིན་ན་ཨ་ནི་དམག་ཡང་ཤོར་སྲིད་ཀྱི་རེད། ད་དཔེར་ན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཐའེ་ཝན་གྱི་དོན་དག་ལ་ཨ་རི་དང་ད་ལྟ་དེ་ཡང་རྒྱ་ནག་ཡང་དམག་ཤོར་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར། ར་ཤི་ཡ་ཡུཀ་རེན་གྱི་དམག་གི་ཤུགས་རྐྱེན་ལ་བརྟེན་རྗེས་འཛམ་གླིང་ཁྱོན་ཡོངས་ཁོ་རང་ཆབ་སྲིད་ཀྱི་ད་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཡང་མིན་ན་ད་སྔར་དང་མ་འདྲ་བའི་འཕོ་འགྱུར་ཞེ་པོ་ཞིག་ད་སླེབས་རོགས་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གྱི་ད་རུང་དེ་རིང་ད་ང་ཚོ་མཐའ་མ་དང་ད་རུང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ལྟ་མདང་དགོང་དོ་རང་ད་ལྟ་སྤྱི་ཟླ་4་པ་གི་ཚེས་17་དེ་ཚོ་ནང་ལ་ཨ་ནི་ད་ང་ཚོ་འཇར་པན་གྱི་ནང་ལ་ཨ་ནི་ད་ང་ཚོ་G7་གི་ད་ལྟ་ང་ཚོ་དེ་ཕྱི་སྲིད་བློན་ཆེན་དུ་འཛོམས་བྱས་དེ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད། G7་རེད་བ། ཨ་ནི་ཁོང་ཚོ་ད་རེས་ཚོགས་འདུ་ནང་ལ་ད་དམིགས་སུ་བཀར་གྱི་ད་རེས་ཚོགས་ས་ད་ལྟ་འཇར་པན་ནང་ལ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་འཇར་པན་གྱི་ད་ལྟ་ཕྱི་སྲིད་བློན་ཆེན་གྱི་ངོས་ནས་སྐད་ཆ་ཏིག་གལ་ཆེ་བོ་ཡང་མིན་ན་སྐད་ཆ་ཏིག་མཁྲེགས་པོ་ལབ་ཡ་ད་ག་ལབ་ཟེར་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ད་ལྟ་རྒྱ་ནག་གི་ངོས་ནས་གང་ལྟར་ཐའེ་ཝན་ལ་དཔུང་འཇུག་བཟོ་བཙན་འཛུལ་བཟོ་ར་བྱེད་ད་གང་ལྟར་དྲག་པོ་གི་ཐོག་ནས་བཙན་འཛུལ་བཟོ་ར་བྱེད་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཞེ་པོ་དཀའ་ངལ་སྤྲད་བྱས་ད་མཐའ་མ་ད་གང་རྡུལ་ཕྲན་མཚོན་ཆ་འདྲ་བོ་ག་རེ་ཅིག་བེད་སྤྱོད་བྱས་དེ་འདྲ་གི་དུས་ཚོད་སླེབས་པ་ཡིན་ན་ཨ་ནི་ང་ཚོ་G7་གི་ངོས་ནས། རྩ་བ་ཉིད་ནས་མགོ་སྒུར་གྱི་མེད་ལབ་ནི་དེ་འདྲ་ཅིག་ལབ་ཡོད་རེད་བ། ཨ་ནི་མགོ་མ་སྒུར་རྡོག་རྡོག་གང་ལྟར་ད་ཕར་ཡ་ལན་ཤུགས་ཆེ་བོ་སྤྲད་ཀྱི་ལབ་ནི་དེ་འདྲའི་གང་ལྟར་ད་ག་ལ་ང་ཚོ་ཕའི་སྐད་ཆ་གལ་ཆེ་བོ་ལབ་ཤག་རེད་བ། ཨ་ནི་དེའི་སྐད་ཆ་དེ་ཡང་གང་ལྟར་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བྱེད་ཡས་དེ་བྱེད་སྟངས་དེ་ཡིན་ན་རེད། ཡང་མ་གང་ལྟར་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བྱེད་སྟངས་དེ་གང་ལྟར་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་ལས་ཀ་བྱེད་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་སུ་ཞིག་བྱེད་ཡོད་ན་དེ་ང་ཚོ་G7་གི་ངོས་ནས་རྩ་བ་ཉིད་ནས་གང་ལྟར་ལས་སླ་བོ་བཞག་གི་མ་རེད་ཟེར་དེ་རེད། སྡིགས་ར་ཤུགས་ཆེ་བོ་ཞིག་མདང་དགོང་དང་འབྲེལ་རོགས་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ལབ་ན་ད་དེ་ད་ལྟ་མདང་དགོང་དེ་རིང་ན་ད་ལྟ་ད་ཁ་སང་གི་ད་ལྟ་གཟའ་སྤེན་པ་ནས་འགོ་བཙུགས་རྗེས་ཨ་ནི་ད་ག་ད་ད་ལྟའི་ཆར་ད་ལྟ་འཛིང་དང་འཛིང་བཞིན་པའི་དེ་རེད། ད་སུའུ་ཏན་གྱི་དེ་རིང་གི་རྙོག་དྲ་དེ་སྐོར་ལ་ཆགས་བསྡད་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་སུའུ་ཏན་གྱི་རྙོག་དྲ་དེ་ག་འདྲ་བྱུང་རེད། ཨ་ནི་དེ་བྱུང་གི་རྒྱུ་མཚན་དང་ཨ་ནི་དེ་གི་བྱུང་ས་གི་ད་ལྟ་དེ་ཕེ་ང་ཚོ་ག་ལ་ད་ཐུག་ས་གཙོ་བོ་དེ་ག་རེ་ག་རེ་ཡིན་མིན་སྐོར་ལ་ད་ཁ་སང་དེ་རིང་གི་བརྙན་ཐུང་དེ་ད་334་གི་ནང་འགྲེལ་བཤད་བརྒྱབ་རེད་བ། ཨ་ནི་དེའི་ནང་ལ་ལྟ་བཞག་ན་དེ་སྐོར་ཡང་དེ་ག་ད་གསལ་བོ་ཅིག་གོ་ཚིག་རེད་བ། ཨ་ནི་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་གལ་ཆེ་བ་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟའི་ཆར་ད་སུའུ་ཏན་གྱི་དཀའ་ངལ་དེ་ཛ་དྲག་རུ་འགྲོ་ཡ་ཡིན་ན་རེད། ཡང་མ་ཏིག་གང་ལྟར་ཁ་ཕྱོགས་དེ་མ་ཞེད་སྣང་ཚ་རུ་འགྲོ་ཡ་ཉེན་ཁ་ཅིག་སླེབས་འདུག་ལབ་རེད་བ། རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་ད་ལྟ་4་པ་གི་ཚེས་19་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་སུའུ་ཏན་ནང་ལ་དེ་རེད་འཛིང་དེ་ཉིད་དེ་རེད་དམག་མི་ཚོགས་པ་གཉིས་འདུག་ད་ལྟ་ང་ཚོ་སུའུ་ཏན་མི་ལི་ཊ་རི་དང་ཨ་ནི་ད་ལྟ་སུའུ་ཏན་གྱི་དེ་རེད་པེ་ར་མི་ལི་ཊ་རི་ལབ་མཁན་རེད་བ། འོ་ཁོ་གཉིས་བར་ལ་གང་ལྟར་ཏིས་ཆིངས་ཐོག་ལ་ང་ཚོ་དེ་རིང་སྐད་ཆ་ཚུར་བཤད་བྱས་ཨ་ནི་ཆུ་ཚོད་24་རིང་ལ་དམག་རྒྱག་གི་མིན་ལབ་ད། རེད་བ། ད་ཡིན་ན་དེ་གི་ཆིངས་དེ་ལམ་སང་ག་ལ་དེ་བརྩི་མཁན་བྱུང་ཡོད་མ་དེ་གང་ལྟར་རྡོག་རོལ་བཏང་བྱས་ལམ་སང་ཁོ་གཉིས་འཛིང་མཁན་འགོ་བཙུགས་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕི་ནང་ལ་ཤུགས་ཆེ་བོ་འཛིང་མཁན་ཨ་ནི་འཛིང་ས་དེ་ཡང་ད་གང་ལྟར་སུའུ་ཏན་གྱི་རྒྱལ་ས་ནང་ད་ཀ་ཀྲུམ་ལབ་མཁན་རེད་བ། འོ་དེ་ནང་འཛིང་དེ་གི་རེད་བ། ཨ་ནི་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ཀ་ཀྲུམ་ནང་ལ་ཡོད་རྒྱུ་གི་ད་སུའུ་ཏན་གྱི་མི་ག་ཚོད་ཅིག་ད་ཕྱི་ལོགས་ལ་བྲོས་འགྲོ་གི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་སུའུ་ཏན་ནང་ལ་ཡོད་རྒྱུ་ད་ལྟ་ཕྱིའི་རྒྱལ་ཁབ་ཀྱི་དེར་མི་མང་པོ་ཞེ་པོ་ཅིག་རེད་བ། ཨ་ནི་ཁོང་ཚོ་ཡང་ད་ད་ལྟའི་ཆར་གང་མགྱོགས་མགྱོགས་གང་ལྟར་སྐྱབས་ཡས་ཐབས་ཤེས་བྱེད་བསྡད་ཀྱི་རེད་བ། ད་ཡིན་ན་དཀའ་ངལ་དེ་ག་ལབ་ན་ཨ་ནི་ད་ལྟ་སུའུ་ཏན་ད་ལྟ་དེ་རྒྱལ་ས་ཀེབ་ད་ལྟ་དེ་ཀ་ཀྲུམ་ནང་ལ་ཡོད་རྒྱུ་གི་གནམ་ཐང་གཏོར་ཚར་ཞིག་ལ་རེད་བ། ཨ་ནི་གནམ་ཐང་གཏོར་ཚར་ན་ད་ཁོ་ཚོ་སྐྱབས་ཡས་ཁག་པོ་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་ད་ཁོ་གཉིས་ཀྱི་འཛིང་ངན་ཤུགས་ཆེ་རུ་འགྲོ་བས་ཨ་ནི་འགྲོ་བས་ཙམ་མ་ཟད་ད་མཐའ་མ་དེར་འུ་ཐུག་ཡིན་ན་ཨ་ནི་ད་ནང་འཁྲུག་ཤོར་ཡས་ཀྱི་དེ་རིང་ཉེན་ཁ་སླེབས་ཚར་ཤག་ད་ལྟ་དེ་ག་རེ་ཟ་སུའུ་ཏན་གྱི་དེར་དམག་མི་ཚོགས་པ་གཉིས་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟའི་ཆར་གང་ལྟར་དམག་མི་ཚོགས་པ་གཉིས་ཆར་གྱི་ངོས་ནས་དེ་འདྲ་གི་མགོ་སོར་འགུལ་རེ་རྩ་བ་ཉིད་ཐབས་ཤེས་བྱེད་ཡིན་མ་གཏོགས་དོ་ཤེས་ན་ག་ཚོད་ཕྱོགས་གཉིས་ཀྱི་བསམ་བློ་ག་རེ་བཏང་ལབ་ན་ཨ་ནི་ག་ཚོད་ཅིག་འཛིང་རྗེས་ཨ་ནི་རྒྱལ་སྤྱིའི་སྟེང་རྒྱལ་ཁ་ཅིག་ཐོབ་ཀྱི་ལབ་ནས་དེ་འདྲ་གི་ག་ཚོད་ཁོ་ཚོ་འཆར་གཞི་ཡ་དེ་འདྲའི་དམིགས་ཡུལ་འཛིན་རྗེས་ཨ་ནི་མུ་མཐུད་ད་ག་ཚོད་འཛིང་བསྡད་ཀྱི་རེད། ད་སྤྱིར་བཏང་ད་ལྟ་མདང་དགོང་དུ་ད་ལྟ་ནི་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་ཨ་ཧྥི་རི་ཀ་ཁོ་རང་ཚོགས་པ་ཞིག་ཡོད་རེད། ཨ་ཧྥི་རི་ཀ་ཡུ་ནི་ཡན་ལབ་མཁན་དེ་འདྲ་གི་ད་སྤྱི་མཐུན་ཚོགས་པ་རེ་ཡོད་རེད་བ། ཡོད་རེད་བ། ཁོ་ཚོ་གཅིག་རེད། ཨ་ནི་ད་ལྟ་ཨ་རི་རེད། དབྱིན་ཇི་ཁོ་ཚོ་ཚང་མ་གི་གནོན་ཤུགས་ཞེ་པོ་སྤྲད་ཀྱི་རེད། ད་ཡིན་གཅིག་ག་གཅིག་ཕྱོགས་གཉིས་ཆར་གྱི་ནས་དམག་མཚམས་བཞག་དགོས་ཞེ་པོ་ལབ་ཀྱི་ཡོད་རེད་དེ། ཡིན་ན་དེ་ཚོ་ལ་ཉན་ཉན་རྩ་བ་ཉིད་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་མུ་མཐུད་འཛིང་བསྡད་ཀྱི་ཡོད་རེད། ཨ་ནི་འཛིང་ང་ཙམ་མ་ཟད་ད་ད་ལྟའི་ཆར་ད་ལྟ་ཁོ་གཉིས་ཀྱི་འཛིང་ཉེས་གང་ལྟར་ཕྱོགས་གཉིས་སྒང་ལ་ཡང་ད་གང་ལྟར་རྒྱལ་ཁབ་ད་གཞན་མ་གི་ངོས་ནས་ལོགས་ཀ་ལོགས་ཀ་ལངས་ཕྱོགས་ལངས་ཡོང་འདུག་ལ། ད་སྤྱིར་བཏང་རྒྱལ་ཁབ་གཞན་མ་སླེབས་བྱས་དེ་དཀའ་ངལ་དེ་སེལ་ཐབས་ཤེས་བྱེད་དགོས་རེད་དེ། ཡིན་ན་ད་ལྟའི་ཆར་ད་མེད་དང་མ་སོང་པར་ཉེན་མང་ཡོང་གི་འདུག་ལ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་གི་སུའུ་ཏན་གཞུང་གི་སྲིད་འཛིན་ད་ལྟ་ད་དམག་མི་སྲིད་འཛིན་རེད་བ། ཨ་ནི་དེ་གི་ཕྱོགས་ལ་ད་ལྟ་ད་ང་ཚོ་དེ་ཨི་ཇིབ་ལངས་ཡས་ཐབས་ཤེས་བྱེད་འདུག་ལ། ཨི་ཇིབ་གཞུང་དེ་ད་ཨི་ཇིབ་གི་དམག་མི་ལངས་རེད་བ། ཨ་ནི་ཕར་ཕྱོགས་ད་ལྟ་དེ་ལ་ད་ང་ཚོ་ག་རེ་ཟེར་དེ་པེ་ར་མི་ལི་ཊ་རི་ཕོར་སི་རྒྱབ་ལོགས་ལ་ལི་བི་ཡ་ལངས་ཡས་ཐབས་ཤེས་བྱེད་འདུག་ལ། རེད་བ། ཨ་ནི་ད་དེའི་ནང་ལྟར་གྱི་གང་ལྟར་ད་ལྟའི་ཆར་ད་རྙོག་དྲ་ཆེ་རུ་འགྲོ་བ་ན་མཐའ་མ་དེ་ལ་རྦད་དེ་ནང་འཁྲུག་ཤོར། ཨ་ནི་ནང་འཁྲུག་དེ་ཡང་ད་རྒྱལ་ཁབ་གཞན་མ་ཡི་གང་ལྟར་བེད་སྤྱོད་བཏང་ཡ་ཡིན་ད་དེ་འདྲའི་ཉེན་ཁ་སླེབས་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ལྟ་སུའུ་ཏན་གྱི་ད་གང་ལྟར་ད་དཀའ་ངལ་དེ་འདྲ་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་མདང་དགོང་ད་ལྟ་ཨ་རི་གི་དེ་འདྲའི་གི་ད་ཨེམ་བྷེ་སི་བཟོ་འདྲ་ད་དེ་ཚོ་ལ་གཏོར་སྐྱོན་བཏང་ཡིན་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་མཐའ་མ་དེ་གང་ལྟར་ད་ལྟ་སུའུ་ཏན་གྱི་དཀའ་ངལ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ཨ་ནི་ད་དེ་ངའི་གནས་ཚུལ་ནང་འཁྲུག་ཤོར་བྱས་ནས་ཕི་ན་དཀའ་ངལ་ག་འཕྲད་མིན་ད་ང་ཚོ་སང་ཉིན་ནས་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་རི་གི་བརྙན་ཐུང་ས་ནི་ཚང་མ་གཟིགས་རོགས་བྱེད་ལབ་རེད་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་སུའུ་ཏན་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ད་ང་ཚོ་སང་ཉིན་ནང་སུ་ཡང་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་བརྙན་ཐུང་ས་ནི་ཚང་མ་གཟིགས་རོགས་བྱེད་ལབ། ལགས་སོ། ཐུགས་རྗེ་གནང་།